ད་ལྟ་འདི་ཕེབས་པའི་སྤྱི་འཐུས་རྣམ་པ། ཡུ་རོབ་ཀྱི་བོད་རིགས་མཐུན་ཚོགས་ཁག་གི་ཚོགས་གཙོ་དང་ཚོགས་མི་རྣམ་པ། གཞོན་ནུའི་མཛད་གཙོ་རྣམ་པ་ཚང་མ་ལ། ད་ཁ་སང་ཁྱེད་རང་ཚོས་ཚོགས་པ་གསུམ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་བྱས་ཏེ། ད་རྟེན་འབྲེལ་བཟང་པོ་དང་ཞེ་དྲག་གྲ་འགྲིག་པོ་བྱུང་སོང་། དེ་ལ་ཡ་རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་སློབ་མ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་སྐུ་ཁམས་བཟང་པོ་ཡོང་བའི་གསོལ་འདེབས་སྨོན་ལམ་དང་བརྟན་བཞུགས་ཕུལ་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། ནང་པའི་ཆོས་ཀྱི་ནང་ལ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར་ཡ་དེ་མདོ་ལས་གསུངས་པའི་སྐབས་ལ་ཡང་བརྟན་པར་བཞུགས་པར་གསོལ་བ་འདེབས་པ་དེ་ཡན་ལག་གཅིག་ཆགས་ཀྱི་ཡོད་རེད། བླ་མའི་ངོས་ནས་སྐུ་ཚེ་བརྟན་པའི་དགོངས་བཞེད་ཡོད་པ་དང་། སྐུ་ཚེ་བརྟན་པའི་ཐུགས་བསྐྱེད་དང་སྨོན་ལམ་ཡོད་པ་ཡིན་ན་ཡང་། སློབ་མའི་ངོས་ནས་དུས་སུ་གསོལ་བ་མ་བཏབ་པ་ཡིན་ན་མི་འགྲིག་པ་ཡིན་ཙང་། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་འཇིག་རྟེན་བྱོན་པའི་སྐབས་ལ་ཡང་། ཀུན་དགའ་བོས་མྱ་ངན་ལས་མི་འདའ་བར་དུས་སུ་གསོལ་བ་མ་བཏབ་པ་བྱས་ནས། སྟོན་པའི་སྐུ་ཚེ་ཐུང་འགྲོ་བའི་བྱུང་རིམ་ཡོད་རེད། ཀུན་དགའ་བོར་ཉེས་པ་བརྒྱད་བཅད་པའི་སྐབས་ལ་ཡང་སྐུ་ཚེ་བརྟན་པ་དུས་སུ་མ་ཞུས་པ་དེ་ཉེས་པ་ཅིག་འཁེལ་ཡོད་རེད། དེ་འདྲ་ཡིན་ཙང་ད་བར་ལམ་གཅིག་ནས་བོད་མིའི་སྤྱི་ཚོགས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཕུལ་མཁན་གྱི་རིགས་དེ་ཇེ་མང་ཇེ་མང་ལ་འགྲོ་བཞིན་པ་རེད། དེ་ཡིན་ཙང་དེ་ཞེ་དྲག་གི་ཡག་པོ་རེད་བསམ་གྱི་ཡོད། ཁྱེད་རང་ཚོ་ཡུ་རོབ་དང་ཨོ་གླིང་ལ་སོགས་པ་དེ་ཚོ་ས་ཁད་འཇམ་པོ་དང་ཐག་རིང་པོ་དུས་ཚོད་མང་པོ་བཏང་དགོས་ཡ་དེ་ལ་གཅིག་བྱས་ན་སྐུ་མཉེལ་པོ་ཡོད་མདོག་ཁ་པོ་རེད་དེ། དེ་སྐུ་མཉེལ་ནས་མཉེལ་གོ་ཆོད་པ་རེད། ཞེ་དྲག་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། བརྟན་བཞུགས་རྡོ་རྗེ་སློབ་དཔོན་བྱས་པ་རེད་ཟེར་ནས་ཁ་སང་ང་ལ་དྭགས་ལ་མ་འགྲོ་གོང་ནས་ཡིན་པ་ཡོད། དེར་བཀའ་གནང་སོང་། དེ་འདི་གལ་ཆེན་པོ་ཡིན་ཙང་འགྲིག་གི་རེད། ཕལ་ཆེར་སྒྲུབ་ཞག་ལ་བཅར་ཐུབ་མདོག་ཁ་པོ་མ་རེད་ཟེར། དེ་སྐབས་དེ་ང་ཨ་རི་དང་དུ་བ་ཕྱོགས་སུ་འགྲོ་ཡག་གི་ལས་གཞི་ཡོད་སྐབས་ཅིག་རེད། དེ་ནས་ལ་དྭགས་ནས་ཕྲན་བུ་གཟུགས་ཁམས་མི་བདེ་བ་བྱུང་རྗེས་ཕྱི་ལོགས་འགྲོ་ཡག་དེ་མེད་པ་བཟོ་དགོས་བྱུང་བ་རེད། དེ་ནས་ཅན་ད་རེས་སྒྲུབ་ཞག་ལ་ཉི་མ་གཉིས་བཅར་ཐུབ་པ་བྱུང་། དེ་ཡག་པོ་བྱུང་སོང་བསམ་གྱི་འདུག་ལྷག་པར་དུ་བར་ལམ་གནམ་གཤིས་སྐྱོ་པོ་ཞེ་པོ་ཅིག་ཡོད་པའི་སྐབས་དེ་ཁ་སང་བརྟན་བཞུགས་མ་ཚར་བར་དུ་གནམ་གཤིས་ཡག་པོ་བསྟན་པ་དེ་བླ་སློབ་ཀྱི་དད་པ་དམ་ཚིག་དང་རྟེན་འབྲེལ་བཟང་པོ་བཅས་ཡག་པོ་བྱུང་སོང་བསམ་པར་བྱུང་། དེའི་རྗེས་ལ་སུད་སི་དོན་གཅོད་ཀྱིས་ཡུ་རོབ་སྤྱི་མཐུན་ཚོགས་པའི་ཚོགས་མི་རྣམ་པ་དང་། དེ་རྗེས་ལ་ཡ་སྐད་ཆ་བཤད་རོགས་བྱེད་ཟེར་ནས་ཐེངས་ཁ་ཤས་གསུངས་ཤག་སྐད་ཆ་བཤད་ཀྱི་བརྗོད་གཞི་ག་རེ་རེད་ག་རེ་ཞུས་པའི་བརྗོད་གཞི་འདི་ཡིན་ཟེར་མཁན་དམིགས་བསལ་གང་ཡང་མེད། བཀའ་སློབ་གནང་རོགས་གནང་ཟེར་ནས། ད་བཀའ་སློབ་གནང་ཡ་ང་ལ་གང་ཡང་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་བཀའ་སློབ་ཞུ་ཡ་གང་ཡང་ཡོད་མ་རེད། ཕྱོགས་གཅིག་ནས་ད་ལོ་ཚོང་པོ་སླེབས་པ་ཡིན་ཙང་དྲན་པ་ཞེ་དྲག་བརྟན་པོ་མེད་པ་བྱས། ལྷག་པར་དུ་འདས་པའི་ལོ་15་16་ཅིག་རིང་ལ་ཡ་གཞུང་གི་ལས་དོན་ནས་རྒན་ཡོལ་ཐོན་ཟིན་པའི་རྗེས་ལ། ཆབ་སྲིད་དང་སྤྱི་ཚོགས་དང་བོད་དོན་སྐོར་ལ་དམིགས་བསལ་དོ་སྣང་ཟེར་མཁན་ཅིག་མེད། བྱེད་ཐུབ་ཀྱི་མི་འདུག་ཨ་ནི་ལས་དོན་སྒང་ལ་མཉམ་ཞུགས་བྱེད་ཀྱི་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་དགའ་ལྡན་ཕོ་བྲང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཚོ་ལ་ཡ་ བཅར་ཡ་རེད་ཅིག་མ་གཏོགས། གཞན་དམིགས་བསལ་ཆོས་འཆད་ཉན་དང་ཆོས་ཕྱོགས་ཀྱི་ལས་དོན་དང་ཤེས་ཡོན་ལས་དོན་མ་གཏོགས། སྤྱི་ཚོགས་ནང་ལ་ཡ་ཚོགས་ཚོགས་ཏག་ཏག་དེ་ཚོ་དང་འགྲོ་མ་དགོས་པ་གཙོ་འདོན་དང་། སྐད་ཆ་བཤད་མ་དགོས་པ་གཙོ་འདོན་རབ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་ང་ཚོའི་མི་རབས་དེ་རྫོགས་འགྲོ་གི་ཡོད་རེད། ད་མི་རབས་གསར་པའི་59འི་རྗེས་ཀྱི་སྐྱབས་བཅོལ་ལ་འབྱོར་བའི་རྗེས་ལ་ཡ་འཚར་ལོངས་བྱུང་བའི་མི་རབས་གསར་པ་དེ་ཚོས་རྒན་རབས་ཆ་ཚང་འཁྱེར་ཡག་གི་དུས་ཚོད་སླེབས་པ་ཡིན་ཙང་། ཕྱོགས་གཅིག་ནས་མི་རབས་གསར་རྙིང་གི་བར་ལ་ཡ་བསམ་བློ་གཏོང་སྟངས་དང་ལྟ་སྟངས་ནི་ཡ་གཅིག་གྱུར་མ་ཡིན་པ་དང་མི་མཐུན་པ་དེ་འདྲའི་ཡོང་སྲིད་པ་རེད། ཕྱོགས་གཞན་པ་གཅིག་ནས་ད་འདས་པའི་མི་རབས་ཀྱི་བསམ་ཚུལ་དེ་སྤྱད་དེ་ད་ལྟའི་དུས་ཚོད་ལ་ཡུལ་དུས་དང་མ་འཚམས་པ་དང་ལག་ལེན་མི་འཁེལ་བ་དེ་འདྲའི་ཡོང་སྲིད་པ་རེད། དེ་ཡིན་ཙང་བཀའ་སློབ་ལམ་སྟོན་ཟེར་ཡ་དེ་ཚོ་ཁག་པོ་རབ་ཅིག་རེད། ད་ཡིན་ན་ཡང་ཁྱོན་ནས་ཡོང་གི་མ་རེད། ཤེས་ཀྱི་མེད་ཟེར་ལབ་པ་ཡིན་ནའི་རྒན་པ་བྱེད་མཁན་སུ་ར་ཆགས་འགྲོ་བར་བསམས། ད་ཡིན་ནའི་གང་གས་མཁྱེན་དགོས་ཡ་ཅིག་ལ་ཡ་ད་ལྟ་ང་རྒས་ཡོལ་ཐོན་པའི་མི་ཅིག་རེད། ད་འདི་ཡང་གང་ཟག་སྒེར་གྱི་ངོས་ནས་བཅར་བ་ཅིག་རེད་མ་གཏོགས་ཚོགས་པ་སྒྲིག་འཛུགས་དང་སྡེ་ཚན་གང་གི་ཚབ་མཚོན་པ་བྱས་ནས་བཅར་གྱི་ཡོད་མ་རེད། ངས་བཀའ་མོལ་ཞུ་བ་དེ་ཚོ་ང་རང་སྒེར་གྱི་བསམ་ཚུལ་རང་རེད་མ་གཏོགས་དགའ་ལྡན་ཕོ་བྲང་གི་དགོངས་ཚུལ་མཚོན་པ་རབ་དེ་འདྲའི་མེད་པ་རེད། ཅེས་གསལ་པོ་མཁྱེན་དགོས་གལ་ཆེན་པོ་རེད་བསམ་འདུག་སྤྱིར་བཏང་ད་ང་རང་ཚོ་བོད་པ་ཡིན་པའི་ཆ་ནས་བོད་ཀྱི་རྩ་དོན་གྱི་ཐོག་ལ་བསམ་བློ་བཏང་དགོས་ཡ་དང་འགན་འཁྱེར་དགོས་ཡ་དེ་བཤད་མ་དགོས་རེད། ཚང་མས་དགོངས་པ་བཞེས་ཀྱི་ཡོད་རེད། ཐུགས་འགན་བཞེས་ཀྱི་ཡོད་རེད། ད་དེ་དགོངས་པ་བཞེས་དགོས་ཀྱི་རེད། ཐུགས་འགན་བཞེས་དགོས་ཀྱི་རེད་ཟེར་ནས་ཞུ་དགོས་ཡ་མེད་པ་རེད། བོད་མི་སྐྱབས་བཅོལ་བ་མི་གྲངས་ཀྱི་ཆ་ནས་བྱས་པ་ཡིན་ན་ཉུང་ཉུང་ཞེ་དྲག་རེད་དེ། ཡིན་ན་ཡང་ལུང་པ་ག་པར་ཡིན་ན་ཡང་མི་གསུམ་བཞི་ལྔ་དྲུག་མ་གཏོགས་མེད་པ་ཡིན་ན་ཡང་མཉམ་རུབ་བྱས་ནས་སྤྱི་མཐུན་ཚོགས་པ་དང་བོད་རིགས་སྤྱི་མཐུན་གྱི་མཚན་གྱི་ཐོག་ནས་ཕྱག་ལས་གནང་ཡ་དང་། དེ་ནས་མི་འབོར་ག་ལ་གང་འཚམ་ཡོད་ས་དེ་ཚོ་ལ་ཡ། སྤྱི་མཐུན་ཚོགས་པ་ཙམ་མ་ཡིན་པའི་ས་གནས་གྲོས་ཚོགས་ལ་སོགས་པ་དེ་འདྲའི་གི་སྒྲིག་འཛུགས་ཡོད་པ། དེ་བྱེད་དུས་སྤྱིར་བཏང་ད་ལྟ་བར་དུ་བཙན་བྱོལ་ལ་ཡོད་པའི་བོད་རིགས་ཚོ་ག་པར་ཕྱིན་པ་ཡིན་ན་ཡང་། ལུང་པ་དེའི་ནང་ལ་རང་ཉིད་མངོན་གསལ་དོད་པོ་བྱས་ནས་བོད་སྐུ་ཚབ་མཚོན་ཐུབ་ཡ་རེད་པ་ཅིག་དང་། གང་ཡོད་པ་དེ་བྱས་ཏེ་མཉམ་རུབ་བྱས་ནས་སྤྱི་མཐུན་ཚོགས་པ་ལ་སོགས་པ་བཙུགས་བྱས་སྤྱི་པའི་ཕྱག་ལས་གནང་ཡ་དང་། དེ་ནས་གསུམ་བཅུའི་དུས་ཆེན་དང་། མང་གཙོའི་དུས་ཆེན། འཁྲུངས་སྐར་དུས་ཆེན། ཞི་བདེ་གཟེངས་རྟགས་ལ་སོགས་པ་ཚོ་ཚང་མའི་ནང་ལ་གང་གའི་མཉམ་རུབ་བྱས་ནས། ད་སྤྱིར་བཏང་ནུབ་ཕྱོགས་ལུང་པ་ལ་ཡ་ཆ་རྐྱེན་བཤད་ཚུལ་རབ་དེ་ལ་དུས་ཚོད་དཀོན་པོ་ཟེར་ཡ་ཅིག་ཡོད་རེད་བ། དུས་ཚོད་དཀོན་པོ་དང་བྱེད་རོགས་བྱེད་ཁག་པོ་ཡོད་རེད་དེ། ཡིན་ན་ཡང་ད་དུང་དུས་ཚང་མ་ལ་བརྩི་སྲུང་རབ་བྱས་ཞེ་དྲག་གནང་ཡ་དེ་དངོས་གནས་གཟི་བརྗིད་ཆེན་པོ་རེད་བསམ་གྱི་ཡོད། རྗེས་སུ་ཡི་རང་ཞུ་གི་ཡོད། མ་འོངས་པ་ལ་ད་ག་རང་ད་ངས་འབོད་སྐུལ་ཞུ་དགོས་ཡ་མི་འདུག་དེ་གནང་གི་ཡིན་པ་ཐག་ཆོད་པ་རེད། ད་ང་ཚོའི་བསམ་བློའི་ནང་ལ་གསལ་པོ་བྱས་ནས་ངོས་འཛིན་བྱེད་དགོས་ཡག་གི་དོན་ཚན་གཉིས་ཡོད་པ་ཅིག་ང་རས་མཐོང་བསྡད་ཀྱི་ཡོད། དོན་ཚན་དང་པོ་དེ། རྒྱ་མིས་བོད་ལ་བཙན་འཛུལ་བྱས་ནས་59འི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་མང་པོ་ཞིག་སྐྱབས་བཅོལ་ལ་ཡོང་དགོས་ཡ་དང་། གཞིས་བཞུགས་བོད་མི་དེ་ཚོ་ཡང་འདས་པའི་ལོ་60འི་རིང་ལ་བཙན་དབང་གཉའ་གནོན་འོག་ལ་དཀའ་སྡུག་ཆེན་པོ་མྱངས་དགོས་ཡ་གི་ དུས་ཚོད་ངན་པ་ཞེ་པོ་ཅིག་ད་བོད་ཀྱི་ལོ་2000་ཡས་མས་ཅིག་གི་བྱུང་རབས་ཀྱི་ནང་ལ་ད་ལྟའི་སྐབས་ནང་བཞིན་གྱི་དུས་སྡུག་པོ་ཅིག་བྱུང་མ་མྱོང་བའི་བཟོ་འདྲ་ཅིག་ཆགས་བསྡད་པ་དེ་སྡུག་ས་ནས་བལྟས་པ་ཡིན་ན་དེ་འདྲ་ཅིག་རེད། ཡིན་ན་ཡང་59་ནས་ད་ལྟ་བར་གྱི་སླེབས་པའི་འདས་པའི་ལོ་60་རེ་གྲངས་ཅིག་གི་རིང་ལ་ཡ། བོད་མི་རིགས་ཀྱི་གནས་བབ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་བཅས་དེ་འཇིག་རྟེན་ཁྱོན་ཡོངས་ལ་ཡང་དར་ཁྱབ་ལ་ཕྱིན་བྱས། ད་ད་ལྟ་སའི་གོ་ལ་འདིའི་ཐོག་ལ་ལུང་པ་ཆེ་ཆུང་རྒྱལ་ཁབ་ཆེ་ཆུང་ག་པར་ཅིག་ལ་ཕྱིན་པ་ཡིན་ན་ཡང་། བོད་བརྒྱུད་ནང་བསྟན་གྱི་སློབ་སྦྱོང་བྱེད་ས་དང་སྒོམ་སྒྲུབ་བྱེད་ས་གི་ལྟེ་གནས་མེད་པ་ཧ་ལམ་མཐོང་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་གི་རྒྱབ་ཆེན་པོ་ཅིག་དེ་ང་ཚོའི་མིས་འབད་རྩོལ་བྱས་ནས་བྱུང་བ་ཅིག་ཞེ་དྲག་ཁག་པོ་རེད། ཆོས་བརྒྱུད་དང་ཆོས་ལུགས་མང་པོས་དཔལ་འབྱོར་གྱི་འགྲོ་སོང་རླབས་ཆེན་བཏང་ནས་ཆོས་ལུགས་ཁྱབ་སྤེལ་བྱེད་ཡག་གི་འཆར་གཞི་དང་ལྡན་པའི་ལས་འགུལ་རྩོམ་མཁན་དེ་ཚོ་གིས་ལོ་50་ང་གྲངས་60་རེ་གྲངས་གཅིག་གི་ནང་ལ་ཡ་འཇིག་རྟེན་ཁྱོན་ཡོངས་ལ་ཡ་རང་གི་ཆོས་ལུགས་དང་ལྟ་གྲུབ་ཁྱབ་སྤེལ་བྱེད་ཐུབ་ཡ་དེ་ཡོང་གི་མི་འདུག་བ། བོད་པའི་ངོས་འཛིན་དེ་བོད་བརྒྱུད་ནང་བསྟན་དང་བོད་ཀྱི་རིག་གཞུང་དང་འབྲེལ་ནས་ཆགས་ཡོད་རེད། དེ་ལས་གཞན་པ་ཅིག་གིས་བོད་མི་རིགས་ཀྱི་ངོས་འཛིན་གཞན་དག་ཅིག་ཡོད་མ་རེད། ལྷག་པར་དུ་ད་ལྟའི་གནས་སྐབས་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་སྤྱི་དང་། ཁྱད་པར་དུ་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པའི་ལུང་གི་ཆོས་བོད་སྐད་ཡིག་ལ་ཡོད་པ་ནང་བཞིན་གྱི་སྐད་ཡིག་གཞན་པ་གང་ལ་ཡང་མེད་པ་རེད། བོད་ཀྱི་སྐད་ཡིག་དེ་བོད་མིའི་ངོས་འཛིན་གྱི་ཕྱག་རྒྱ་ཆེན་པོ་གཅིག་གི་བྱུང་བའི་རྒྱུ་མཚན་ནི་ག་རེ་རེད་ཅེ་ན། སྐད་ཡིག་འདི་རྒྱ་གར་གྱི་སྐད་ཡིག་སྤྱི་དང་ལྷག་པར་དུ་ལེགས་སྦྱར་སྐད་དང་དོ་མཉམ་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་སངས་རྒྱས་ཀྱིས་གསུངས་པའི་ལུང་གི་ཆོས་ཡོངས་སུ་རྫོགས་པ་དེ་བོད་སྐད་ལ་བསྒྱུར་བ་ནང་བཞིན་གྱི་སྐད་ཡིག་གཞན་པ་གང་ལ་ཡང་མ་འབྱོར་རེད། སྤྱིར་བཏང་ད་ལྟ་ནང་པའི་མཁས་པ་ཚོའི་གསུང་ཚུལ་ལ་ཡ། སངས་རྒྱས་ཀྱི་ལུང་གི་ཆོས་སྐད་ཡིག་བཞི། ལེགས་སྦྱར་གྱི་སྐད་དང་པཱ་ལིའི་སྐད། བོད་ཀྱི་སྐད་དང་རྒྱ་མིའི་སྐད་ལབ་ཀྱི་ཡོད་རེད། ཡིན་ནའི་ད་ལྟ་ལུང་གི་ཆོས་ཡོད་པ་ལ་ཆ་མཚོན་པ་ཡིན་ན། པཱ་ལི་དང་ལེགས་སྦྱར་དང་རྒྱ་ནག་རྒྱ་མིའི་སྐད་གསུམ་ཆ་བསྡོམས་པ་ཡིན་ན་ཡང་། བོད་སྐད་ཡིག་ལ་ཞུགས་པའི་ལུང་གི་ཆོས་ནང་བཞིན་གྱི་དེ་གི་ཕྱེད་ཀ་ཡོད་མ་རེད། ལེགས་སྦྱར་སྐད་ལ་ཡོད་པའི་སྡེ་སྣོད་གསུམ་ཆ་ལ་བསྡོམས་པ་ཡིན་ན། དེབ་40་ཞེ་གྲངས་ཅིག་མ་གཏོགས་ཡོད་མ་རེད། བཀའ་འགྱུར་བསྟན་འགྱུར་པོ་ཏི་300་བརྒལ་བ་ཅིག་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་ཡ། རྒྱ་གར་ནས་བྱུང་བའི་སངས་རྒྱས་ཀྱི་ཆོས་ཀྱི་ཐེག་པ་གསུམ་དང་རྒྱུད་སྡེ་བཞིའི་སློབ་སྦྱོང་ཆ་ཚང་བ་བྱེད་དགོས་པ་ཡིན་ན། བོད་ཀྱི་སྐད་ཡིག་ལ་མ་བརྟེན་པ་འགྲོ་ས་མེད་པ་ཅིག་རེད། དེ་འདྲར་བརྟེན་ནས་བོད་ཀྱི་རིག་གཞུང་དང་བོད་བརྒྱུད་ནང་བསྟན་རྒྱ་ཆེན་པོ་ཡོང་ཡ་དེ། བོད་ཀྱི་ངོས་འཛིན་མ་བརླག་ཡ་དང་། བོད་ཀྱི་གནས་བབ་ཀྱི་དོན་དག་ལ་ཡ། འཇིག་རྟེན་ཁྱོན་ཡོངས་ཀྱི་མི་རིགས་ཚང་མ་ལ་ཕར་སྐྱབས་བཅོལ་ཞུ་མི་དགོས་པ། གཙོ་བོད་བརྒྱུད་ནང་བསྟན་ལ་ཡ་དོ་སྣང་ཡོད་པའི་རྒྱུ་མཚན་གྱིས། བོད་ཀྱི་དོན་དག་ལ་བསམ་བློ་མ་བཏང་རང་བཏང་ཆགས་ཡ་ཅིག་གི་གནས་སྟངས་ཅིག་བྱུང་བ་དེ་ཧ་ལས་པའི་གནས་སྟངས་ཅིག་རེད། དེ་ཙམ་དུ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་བླ་ན་མེད་པའི་དབུ་ཁྲིད་ཀྱི་འོག་ལ། བོད་བརྒྱུད་ནང་བསྟན་གྱི་མཁས་པ་ཚོ་དང་། དེང་རབས་ཀྱི་ཚན་རིག་གི་མཁས་པ་ཚོའི་བར་ལ་ཡང་དམིགས་བསལ་གྱི་བགྲོ་གླེང་བྱེད་ཡག་གི་གནས་ཚུལ་བྱུང་བ་རེད། ནང་ཆོས་དང་ཚན་རིག་བར་འབྲེལ་བ་ཡོང་ཡག་གི་ཆེད་དུ། བརྒྱ་ཕྲག་18་པའི་མཇུག་བརྒྱ་ཕྲག་19་པའི་མཇུག་བརྒྱ་ཕྲག་20་པའི་འགོ་དེ་བ་ལ་ཤྲི་ལང་ཀ་དང་རྒྱ་གར་ནང་ལ་འབད་རྩོལ་རོགས་ག་རེ་བྱུང་བ་རེད། གནད་དོན་འདི་བ་ཚོ། དེ་ཡིན་ནའི་གོ་བརྡ་འཕྲོད་པོ་ར་ཞིག་རྩ་ནས་བྱུང་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ སྐྱབས་བཅོལ་ལ་ཕེབས་པ་ནས་བཟུང་སྟེ་ད་འདས་པའི་ལོ་40ཞེ་གྲངས་ཅིག་གི་རིང་ལ་ཡ། དེང་རབས་ཀྱི་ཚན་རིག་པ་དང་བོད་བརྒྱུད་ནང་བསྟན་གྱི་བར་ལ་འབྲེལ་ལམ་ཐག་ཉེ་པོ་བྱུང་བ་ལ་བརྟེན་ནས། བསམ་ཡུལ་ལས་འདས་པའི་གསར་བརྗེ་རླབས་ཆེན་ཅིག་ཆོས་དང་ཚན་རིག་གཉིས་ཆར་གྱི་ནང་ལ་ཡོང་བསྡད་པ་ཅིག་རེད། 60 རེ་གྲངས་70 དོན་གྲངས་དེ་བར་ལ་ཡ། གྷན་དྷིའི་རྗེས་འཇུག་ཨ་ཅཱརྱ་ཁོང་གིས་གསུངས་པའི་དབང་དུ་བྱས་པ་ཡིན་ན། ཚན་རིག་དང་ནང་དོན་རིག་པའི་བི་ནོ་བྷ་བེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཚན་རིག་དང་ནང་དོན་རིག་པའི་བར་ལ་ཡ། ཕན་ཚུན་བགྲོ་གླེང་བྱེད་ཐུབ་ཡ་དང་གོ་བརྡ་སྤྲད་ཐུབ་ཡ་གི་གོ་སྐབས་ཅིག་ཡོང་གི་རེད། ཚན་རིག་གི་ཡར་རྒྱས་དེ་བར་ཆད་མེད་པར་ཕྱིན་པ་ཡིན་ན། དེ་གཉིས་འཛོམས་སོང་ན་འཇིག་རྟེན་སྤྱིའི་གནས་སྟངས་དེ་མི་འདྲ་བ་ཆགས་ཀྱི་རེད། Entire world view འགྱུར་བ་འགྲོ་གི་རེད་ཟེར་ནས་ཁོང་དེ་གསུང་དུས་སྐབས་ལ། ངས་དེ་ལ་དགག་པ་བརྒྱབ་མྱོང་། ཁོང་ཐོག་མ་གསུངས་པའི་སྐབས་ལ་ཡ། ཚན་རིག་དང་ནང་དོན་རིག་པ་མཉམ་དུ་སླེབས་ཡ་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚན་རིག་པས་བརྟག་དཔྱད་བྱེད་ཡག་གི་ལམ་དེ། གང་ཟག་ཕལ་པའི་དབང་པོ་དང་ཡིད་ཀྱི་ནུས་པ་ཇི་ཙམ་ཡོད་པ་དེ་རང་ལ་ཆ་བཞག་ནས། ཕྱིའི་མཐུན་རྐྱེན་འཁོར་ལོ་དང་ཕྱི་ཆས་ལ་སོགས་པ་དེ་འདྲའི་ཡར་རྒྱས་བཏང་མ་གཏོགས། ནང་གི་ཤེས་པ་ཡར་རྒྱས་བཏང་ཡག་གི་ཐབས་ལམ་དེ་མེད་པ་ཡིན་ཙང་། དེ་ནང་དོན་རིག་པའི་རྗེས་སུ་ཟིན་ཐུབ་ཡ་ཅིག་ཡོང་ཡ་ཁག་པོ་རེད་ཟེར་འདྲ་ལབ་མྱོང་། ད་ད་ལྟ་ཚན་རིག་ཡར་རྒྱས་འགྲོ་བཞིན་པ་རེད། ད་ཁོ་རང་ཚོའི་ནང་ནས་ཡང་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལ་ཡུལ་ཅན་གཙོ་ཆེ་བ་ཡིན་པ་དང་། ཡུལ་ཅན་གྱི་དབང་གིས་ཡུལ་གྱི་འཕོ་འགྱུར་བཞག་དགོས་ཡ་ཡོད་པ་དེ་ད་ངོ་ར་འཕྲོད་ཡོད་རེད། བྱས་ཙང་ཚན་རིག་པ་ཚོས་རྒྱལ་བ་རིན་པོ་ཆེ་ལ་ཡ། རྡུལ་ཕྲན་གྱི་རྣམ་གཞག་དང་ཡུལ་ཡུལ་ཅན་གྱི་རྣམ་གཞག་དེ་བྱས་ཏེ། ད་ལྟ་ཚན་རིག་པས་བཤད་པ་དེ། ལོ་2500སྔོན་ལ་ཀླུ་སྒྲུབ་ལ་སོགས་པས། སངས་རྒྱས་ལ་སོགས་པས་གསུངས་ཟིན་པ་ཅིག་རེད་ཤག་བྱས་ནས་ལབ་ཡ་དེ་ཚོ་དངོས་ཡོད་གནས་སྟངས་རབ་ཅིག་རེད། འདི་ལ་བརྟེན་ནས་མ་འོངས་པ་ལ་ཡ། འཇིག་རྟེན་སྤྱི་ཡོངས་ཀྱི་གནས་ཚུལ་མང་པོ་ཅིག་གི་ཐོག་ལ་འགྱུར་བ་རླབས་ཆེན་འགྲོ་ཡག་གི་གཞི་རྩ་རབ་ཅིག་ཚུགས་ཟིན་པ་རེད། ད་དེ་འདྲའི་གི་འགྱུར་བ་རླབས་ཆེན་དེ་ལོ་བརྒྱ་ཕྲག་ཁ་ཤས་ཀྱི་རྗེས་ལ་ཡོང་གི་རེད་པས། ལོ་15་20འི་རྗེས་ལ་ཡོང་གི་རེད་པས། དེ་སུས་ཚོད་བལྟ་ཡག་ཁག་པོ་རེད། ཡིན་ནའི་གང་ལྟར་དེ་ས་བོན་བཏབ་ཟིན་པ་ཅིག་རེད། དེ་འདྲ་ཡིན་ཙང་འགྲོ་བ་སྤྱི་ཡོངས་ཀྱི་ཆེད་དུ་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་བརྟེན་ནས། བོད་བརྒྱུད་ནང་བསྟན་སྤྱི་དང་། ལྷག་པར་དུ་ཡང་ཚད་མ་རིག་པ་དང་སེམས་ཁམས་རིག་པའི་སྐོར་དུ་བྱས་ཏེ། དེང་རབས་ཀྱི་ཚན་རིག་པས་དོ་སྣང་བྱེད་ཡག་གི་ཡུལ་ཅིག་ལ་གྱུར་པ་འདི། ང་ཚོ་བོད་པའི་རླབས་ཆེན་གྱི་རྒྱལ་ཁ་དང་གྲུབ་འབྲས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལ་བལྟས་ན། བཟང་ཕྱོགས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་གི་དུས་རབས་འདི་ལ་བྱུང་བ་འདི་ང་ཚོས་ངོས་འཛིན་བྱེད་དགོས་པ་ཅིག་རེད། ད་ངན་ཕྱོགས་ནས་བྱས་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་རེད། ལྷག་པར་དུ་གཞིས་བཞུགས་བོད་མི་དེ་བྱས་ཏེ། སྐུ་ངལ་ཆེན་པོ་ཞེ་པོ་ཅིག་ཐོག་ནས་འགྲོ་དགོས་པ་ཙམ་དུ་མ་ཟད་པའི་ད་ལྟའི་གནས་སྐབས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་འཛིན་སྟངས་ལ་བལྟས་པ་ཡིན་ན། བོད་མི་རིགས་ཀྱི་གཞི་རྩའི་རྟེན་གཞི། སྐད་ཡིག་དང་བསམ་བློའི་འཆར་སྣང་དེ་མེད་པ་བཟོ་ཡག་གི། བོད་མི་རྒྱ་མི་ངོ་བོ་ངོ་མ་ལ་ཡང་བསྒྱུར་ཡག་གི་ཐབས་ལམ་ཤུགས་ཆེན་པོ་ཅིག་འགྲོ་བཞིན་པའི་གནས་སྐབས་རེད། ཐབས་ལམ་འདི་ཡོང་རྒྱུ་བསྡད་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལ་འགྱུར་བ་ཕྱིན་པ་དང་བཀག་འགོག་བྱེད་མ་ཐུབ་པ་ཕྱིན་པ་ཡིན་ན། ཡོང་རྒྱུ་བསྡད་པའི་མི་རབས་དེ་བྱས་ཏེ། ཤ་རུས་ཀྱི་ཆ་ནས་བོད་པ་ཡིན་པ་ཡིན་ན་ཡང་། སྐད་ཡིག་དང་བསམ་བློ་གི་ཆ་ནས་བོད་པའི་ཐ་སྙད་མེད་པ་ཅིག་བཟོ་ཡག་གི་འཆར་གཞི་དེ་ལམ་ལ་ཕྱིན་པ་ཡིན་ན། ད་ང་ཚོ་ཛ་དྲག་ཆེན་པོ་ཞེ་པོ་ཅིག་ལ་ ཐུག་བསྡད་ཡོད་པ་གསལ་པོ་ཞེ་དྲག་རེད། དེ་དང་ཆབས་ཅིག་ཏུ་བཙན་བྱོལ་གྱི་གནས་བབ་ལ་ཆ་བཞག་པ་ཡིན་ན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཡར་ཕེབས་འགྲོ་གི་རེད། འགྲོ་བ་མིའི་ཤ་ཚུགས་སུ་བྱོན་པ་ཡིན་ཙང་། སངས་རྒྱས་དངོས་ཡིན་པ་ཡིན་ན་ཡང་། རྩོད་ལྡན་གདུལ་བྱའི་སྣང་ངོ་ལ་སྐུ་བགྲེས་ཡག་དང་། སྐུ་ཕྲེང་བརྗེ་ཡག་གི་སྔ་ཕྱི་མ་གཏོགས་པའི་གོ་སྐབས་ཡོད་པ་ཞིག་དང་། ད་ད་ལྟའི་གནས་སྐབས་ལ་དགུང་གྲངས་ཀྱི་དབང་གིས་སྐུ་གཟུགས་ཀྱི་གནས་བབ་དེ་ཚོ་ཡང་ད་རང་བཞིན་གྱིས་ཉམས་ཆག་འགྲོ་ཡག་ད་དེ་ཚོ་ང་ཚོས་མཇལ་བཞིན་པ་དེ་རེད། ད་སྟབས་ཡག་ག་ཅིག་ལ་ཡ། བར་ལམ་རྒྱུན་རིང་པོ་ཅིག་ལ་ང་རང་ཚོས་ཐག་མ་ཆོད་པའི་སྐྱབས་མགོན་རིན་པོ་ཆེ་2011ལོའི་བཀའ་ཁྱབ་ནང་ལ་རྒྱལ་བ་སྐུ་ཕྲེང་རྒྱུན་མཐུད་དགོས་ཀྱི་ཡོད་མེད་དེ། དགུང་ལོ་84ལ་ཕེབས་པའི་སྐབས་ལ་མང་ཚོགས་ཀྱིས་ཐག་གཅོད་བྱས་པ་ལ་བརྟེན་ནས་གསལ་བསྒྲགས་གནང་གི་ཡིན་ཟེར་གསུངས་པ་ནང་བཞིན། 84ནས་90བར་དུ་ལོ་ལྔ་གི་རིང་ལ་ཡ་ཕར་འགྱངས་གནང་བྱས་དེ་གསལ་བསྒྲགས་མ་གནང་བར་ལས་བསྡད་པ་ཅིག་རེད། ད་དེ་དུས་ཚང་མས་ད་བློ་འཚབ་བྱེད་དགོས་པ་ཅིག་ཡིན་ནའི་མང་ཚོགས་ངོས་ནས་བོད་མི་ཙམ་མ་ཡིན་པའི་འཇིག་རྟེན་ཁྱོན་ཡོངས་ཀྱི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཡོངས་སུ་རྫོགས་པ། སོག་པོ་དང་ར་ཤི་ཡ་ལ་སོགས་པ་མཚོན་པའི་རྒྱ་ནག་སྐམ་ས་ཆེན་པོ་དང་རྒྱ་རིགས་ལ་སོགས་པ་ཚང་མས་རྒྱལ་བ་སྐུ་ཕྲེང་རྒྱུན་མཐུད་དགོས་པའི་གསོལ་བ་རྩེ་གཅིག་བཏབ་པ་ལ་བརྟེན་ནས། ད་ཉེ་ཆར་སྐུའི་འཁྲུངས་སྐར་དུས་ཆེན་སྐབས་ལ་རྒྱལ་བ་སྐུ་ཕྲེང་རྒྱུན་མཐུད་ཡོང་ཡག་གི་ཡོངས་ཁྱབ་གསལ་བསྒྲགས་བསྩལ་བ་དེ་ད་ང་རང་ཚོ་ཡང་གཅིག་གི་བློ་བདེ་བག་ཕེབས་བྱེད་ཆོག་ཡག་གི་གནས་ཚུལ་གསར་པ་རུ་གཅིག་རེད། ཡིན་ན་ཡང་། སྐུ་ཕྲེང་རྒྱུན་མཐུད་ཡོང་གི་ཡོད་པའི་ཐག་ཆོད་པ་ཡིན་ན་ཡང་། སྐུ་ཕྲེང་བརྗེ་བའི་སྐབས་ལ་ཡང་། ཉུང་མཐའ་ལ་ཡང་། ལོ་20ཡས་མས་ཅིག་རྒྱལ་བའི་དབུ་ཁྲིད་མེད་པའི་བར་སྟོང་ཅིག་ཡོང་གི་ཡིན་པ་དེ་བརྗོད་དུ་མེད་པ་རེད། ད་དེ་ཚོའི་སྐབས་ལ། རྒྱ་ནག་གི་ནང་དང་བོད་ཀྱི་ནང་ལ་འགྱུར་བ་མ་ཕྱིན་པ་ཡིན་ན། གཞིས་བཞུགས་བོད་མི་ཚོ་གི་ནས་འགན་གནང་ཐུབ་ཡ་ཡོད་མ་རེད། ད་བྱེས་འབྱོར་བོད་མི་ཚོའི་ནང་ལོགས་ལ་ཡང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། མི་རབས་གསར་རྙིང་གི་ཁྱད་པར་གྱིས་མི་རབས་གསར་པ་ཚོས་ཆོས་དོན་གྱི་བྱ་བ་དང་ཆོས་ཕྱོགས་ཀྱི་བྱ་བ་ལ་སོགས་པ་གཙོ་བོར་གྱུར་པའི་ད་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རིགས་དེ་བྱས་ཏེ་སྲུང་སྐྱོབ་བྱེད་ཐུབ་ཡ་དང་། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་སྐུ་ཕྲེང་རིམ་བྱོན་གནས་ཐུབ་ཡག་གི་ཆེད་དུ་འབད་རྩོལ་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད་པ་དེ། ད་ལྟ་ང་ཚོ་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡག་ཁག་པོ་རེད། དེ་ཡིན་ཙང་དེ་ཚོའི་གྲ་སྒྲིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གང་ལྟར། བོད་མི་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་དུ་གྱུར་པའི་མི་རིགས་ཁྱད་པར་ཅན་ཅིག་ལྷག་པར་དུ་བྱམས་དང་སྙིང་རྗེའི་ལྷ་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཙང་། བྱམས་སྙིང་རྗེའི་བསམ་བློ་དེ་བོད་པའི་ཐུན་མོང་མ་ཡིན་པའི་བསམ་སྤྱོད་ཀྱི་རང་གཤིས་ཅིག་ལ་ཡོད་པ་དེ་སྔ་མ་ནས་བརྩི་བསྡད་ཡོད་རེད། དེ་མ་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་ང་རང་ཚོའི་ངོས་ནས་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་ཅིག་རེད། སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་ནང་ལ་ཐོག་མར་བསྩལ་བའི་གདམས་ངག Universal Responsibility། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། ད་དེ་ང་ཚོས་སྒྲུབ་དགོས་ཡ་དེ། རྒྱལ་བ་གཉིས་པའི་ཆོས་འབྲེལ་དང་རྒྱལ་བའི་ཞབས་བརྟན་ཐུན་མོང་མ་ཡིན་པ་ཅིག་རེད། དེ་ལ་བརྟེན་ནས་འཇིག་རྟེན་སྤྱིའི་ནང་ལ་ཡ། བྱམས་བརྩེའི་བསམ་སྤྱོད་སྤེལ་ཡག་དང་། འགྲོ་བ་མིའི་གཞི་རིམ་གྱི་བསམ་སྤྱོད་སྤེལ་ཡག་གི་ལས་འགན་དེ་ང་ཚོ་ལ་འཁྲི་གི་ཡོད་རེད། དེ་ལས་འགན་སྒྲུབ་པ་ལ་ཡ། ཐོག་མ་ང་རང་ཚོ་ལས་འགན་དེ་སྒྲུབ་ཐུབ་ཡག་གི་ནུས་པ་མ་ཉམས་པ་ཅིག་ བརྟན་སྲུང་བྱེད་ཐུབ་ཡ་གི་ཐབས་ཤེས་ཡིན་གཅིག་མིན་གཅིག་གནང་དགོས་ཡ་ཅིག་རེད་བསམ་འདུག་ད་ལྟའི་འཇིག་རྟེན་འདི་འགྲོ་བ་མིས་བཟོས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་དང་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་གལ་གནད་ཆེ་ཤོས་རབ་དེ་དཔལ་འབྱོར་གྱི་གནས་བབ་ཆ་མ་མཉམ་པའི་གྲལ་རིམ་ཐ་དད་ལ་ཡོད་པའི་འགལ་ཟླ་དེ་དང་། དེ་དང་ཆབས་ཅིག་ཏུ་ཁོར་ཡུག་ཉམས་ཆག་ཕྱིན་པས་སའི་གོ་ལ་འདི་རྒྱུན་རིང་པོ་ཅིག་གི་བར་དུ་སྲོག་ཆགས་ཚང་མའི་འཚོ་རྟེན་ལ་ཡ་བསྡད་ཐུབ་གྲབས་ཡོད་དམ་མེད་བསམ་པའི་ཁོར་ཡུག་ཉམས་ཆག་དང་། གནམ་གཤིས་འགྱུར་ལྡོག་ལ་སོགས་པ་དེ་ཚོས་ད་ང་ཚོས་དངོས་མཐོང་བཞིན་པ་དེ་རེད། ད་འདི་ཚོས་ང་ཚོས་བཤད་དགོས་མེད་པ་རེད། དེང་རབས་ཀྱི་ཚན་རིག་པ་ཚོ་རང་གིས་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་པའི་སྐབས་ལ་ཡང་climate change དང་global warming, environment degradation དེ་ཚོ་ཞེ་པོ་ཅིག་འགལ་ཟླ་ཆེན་པོ་ཡིན་པ་དང་། ཅེ་ལེན་ཇི་ཆེན་པོ་ཡིན་པ་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་ལ་གདོང་ལེན་བྱེད་ཡག་གི་ཆེད་དུ་ལས་དོན་བྱེད་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། དེ་དང་ཆབས་ཅིག་ཏུ་དཔལ་འབྱོར་གྱི་ལམ་སྲོལ་ཁྲོམ་རའི་རྣམ་པ་ཅན་དང་བག་མེད་ལོངས་སྤྱོད་ཀྱི་རྣམ་པ་ཅན་དུ་འགྱུར་བ་དེ་ལ་བརྟེན་ནས་རྒྱལ་ཁབ་ཕན་ཚུན་གྱི་འཐབ་རྩོད་དང་འཚེ་བ་དེ་མང་རུ་ཕྱིན་པ་རེད། ད་འཚེ་བའི་བྱ་བ་དེ་ཞེ་པོ་ཅིག་འཕེལ་རྒྱས་ལ་འགྲོ་གི་ཡོད་རེད། དེ་རྗེས་ཚང་མའི་རྩ་བ་ཐུག་ས་ར་བོ་ག་པར་ཐུག་པ་རེད་ཟེར་ན། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་སྲོལ་རྒྱུན་དང་དེང་རབས་ཀྱི་བར་གྱི་འགལ་ཟླ་དེའི་དབང་གིས་ཡོང་བསྡད་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། སྲོལ་རྒྱུན་འཛིན་མཁན་དང་སྲོལ་རྒྱུན་ལ་བསམ་བློ་བཏང་མཁན་ཧ་ལམ་མེད་པ་ཆགས་ཟིན་པ་རེད། དེང་རབས་ཀྱི་ཆ་ཚང་མངོན་འགྱུར་བྱས་ཟིན་པ་རེད། བྱས་ནས་ལབ་ཆོག་ཡག་གི་བཟོ་འདྲ་ཅིག་མང་པོས་མཐོང་གི་ཡོད་རེད། བསམ་གྱི་ཡོད་རེད། ཡིན་ནའང་འགྲོ་བ་མིའི་རང་གཤིས་ཀྱི་ནང་ལ་ཐོག་མའི་འབྱུང་ཁུངས་ཀྱི་སྲོལ་རྒྱུན་གྱི་བག་ཆགས་ཁྱོན་ནས་མེད་པ་ཅིག་འགྲོ་ཡ་དེ་ཁག་པོ་རེད། དེང་རབས་ཀྱི་དཀའ་ངལ་མང་པོ་འཕྲད་པའི་སྐབས་ལ་ཡ་སྲོལ་རྒྱུན་གྱི་ཕྱོགས་ལ་ཕྱི་བལྟས་ལོག་མཁན་ཡང་ཇེ་མང་ཇེ་མང་འགྲོ་བ་རེད། ད་ད་ལྟའི་གནས་སྐབས་སུ་རིགས་གཅིག་རྐང་འཛིན་བྱས་ནས་སྲོལ་རྒྱུན་སྲུང་སྐྱོབ་བྱེད་མཁན་མེད་པ་ཡིན་ན་ཡང་། དེང་རབས་དང་ཆབས་ཅིག་ཏུ་སྲོལ་རྒྱུན་གྱི་བསམ་ཚུལ་ཇེ་མང་ཇེ་མང་ལ་འགྲོ་ཡ་དེ་ཡང་མཐོང་བསྡད་པ་ཅིག་རེད། ནུས་པ་ཐོན་མིན་ལ་མ་ལྟོས་པའི་སྲོལ་རྒྱུན་སྐད་ཆ་བཤད་མཁན་དེ་མང་རུ་ཕྱིན་ཡོད་རེད། དེའི་འགལ་ཟླ་གི་ནང་ལ་བོད་མི་ན་གཞོན་ཚོས་མ་ཚུད་པ་བྱས་ནས་ཕྱི་ལོགས་ལ་བསྡད་ཡ་ཞེ་དྲག་ཁག་པོ་རེད། འགལ་ཟླ་དེའི་ནང་ལ་བོད་མིའི་རང་གཤིས་བརླག་ཡག་གི་ཉེན་ཁ་དེ་ཡོད་བཞིན་པ་ཅིག་རེད་མ་གཏོགས། དེ་ཉེན་ཁ་མི་འདུག་ཟེར་ནས་ང་ཚོས་མིག་བཙུམ་ནས་བསྡད་ཡ་ཁག་པོ་ཞེ་དྲག་རེད། དེང་རབས་ཀྱི་ད་ཁོ་རང་ཚོས་ལབ་ཡ་ལ་civilization ལབ་གི་ཡོད་རེད། དེ་ངས་ནི་ད་civilization ལབ་ཡག་གི་ཐོབ་ཐང་ཡོད་དམ་མེད་དམ་ཧ་གོ་མི་འདུག་དེང་རབས་ཀྱི་བྱ་སྤྱོད་མང་པོ་ཅིག་ལྷག་པར་དུ་consumerism བག་མེད་ལོངས་སྤྱོད་ཀྱི་རིང་ལུགས་དེ་uncivilized བྱེད་སྟངས་ཅིག་རེད་མ་གཏོགས་civilized བྱེད་སྟངས་ཅིག་དེ་མ་རེད་བ། ད་དེ་དང་ཆབས་ཅིག་ཏུ་སྤྱིར་སྲོལ་རྒྱུན་དང་། ལྷག་པར་དུ་བོད་ཀྱི་སྲོལ་རྒྱུན། ད་ང་ཚོའི་བོད་སྐད་ཀྱི་ནང་ལ་སྲོལ་རྒྱུན་ཟེར་ལབ་དུས་སྐབས་ལ་དབྱིན་ཇི་སྐད་ལ་ཡ་tradition ཟེར་ཡ་དེ་རེད། tradition ཟེར་ཡ་དེ་གནའ་སྔ་མོ་ནས་ཡོད་པའི་ལམ་དང་ལུགས་སྲོལ་ཚང་མ་ལོག་ལ་ཡ་tradition སྐད་ལབ་དགོས་པ་མ་རེད། སི་ལོན་གྱི་མཁས་པ་ཆེན་པོ་ནང་པའི་མཁས་པ་ཅིག་རེད། ཀུ་མཱ་ར་སྭ་མི་གིས་སྲོལ་རྒྱུན་གྱི་མཚན་ཉིད་བཞག་པའི་སྐབས་ལ་ཡ། ཚད་མའི་སྐྱེས་བུ་ལས་བྱུང་བ། བརྒྱུད་པ་བར་མ་ཆད་པ། རིགས་པས་དཔྱད་བཟོད་པ། གསུམ་ཚང་ཡིན་ན་ནི་སྲོལ་རྒྱུན་ཆགས་ཀྱི་རེད། དེ་མ་གཏོགས་རྒྱུན་རིང་པོ་གོམས་གཤིས་ལ་ཡོད་པ་ཚང་མ་ལ་སྲོལ་རྒྱུན་ཆགས་ཀྱི་མ་རེད་གསུངས་པ་དེ་བདེན་པ་རང་རེད། དེ་ང་ཚོ་སྲོལ་རྒྱུན་ཟེར་ཡ་དེ། རིག་པའི་གནས། དཔེར་ན་རིག་པའི་གནས་ག་འདྲ་ཕྱིན་པ་ཡིན་ན་ཡང་། ཐོག་མའི་འབྱུང་ཁུངས་དེ་སངས་རྒྱས་ལ་སོགས་པའི་ཚད་མའི་སྐྱེས་བུ་ཐམས་ཅད་མཁྱེན་པ་གཟིགས་ནས་གསུངས་པ་དེ་ཚོ་གསུངས་པ་ཅིག་དེ་ནས་མར་ད་ལྟའི་བར་དུ་འགྱུར་བ་བར་མ་ཆད་པ་ཡོད་པ་ཅིག་རིགས་པའི་ལམ་ནས་བརྟག་དཔྱད་བྱས་པའི་སྐབས་ལ་ཡང་རིགས་པའི་གནོད་པ་མི་འབབ་པ་ཅིག་འོ་དེ་འདྲ་ཞུས་པ་ཡིན་ན་དེ་ལ་ཡང་སྲོལ་རྒྱུན་ཟེར་ལབ་དགོས་པ་རེད། དེ་འདྲ་བའི་སྲོལ་རྒྱུན་དེ་འགྲོ་བ་མི་རིགས་ཀྱི་འཚོ་གནས་ཀྱི་ཆེད་དུ་བདེ་སྐྱིད་ཀྱི་ཆེད་དུ་མེད་དུ་མི་རུང་བ་ཅིག་རེད། དེ་འདྲའི་གི་མེད་དུ་མི་རུང་བའི་སྲོལ་རྒྱུན་ལ་ཡང་དེང་རབས་ག་རེ་མཐོང་གི་ཡོད་རེད་ཟེར་ན། རྗེས་ལུས་ཐེབས་པ་དང་རྨོངས་དད་དང་། ཡར་རྒྱས་མ་ཕྱིན་པའི་བསམ་ཚུལ་ཅིག་ལ་ཡང་བརྩིས་ནས་དེ་ནག་བསུབ་བཏང་ཡག་གི་ཐབས་ཤེས་བྱེད་དགོས་རེད། ད་དེའི་འགལ་ཟླ་དང་འཐབ་རྩོད་ཀྱི་ནང་ལ་མི་རབས་ཚང་མ་རང་བཞིན་གྱིས་ཚུད་འགྲོ་ཡ་དེ་བརྗོད་དུ་མེད་པ་ཅིག་རེད། བྱས་ཙང་དེ་ཡིན་དུས་འཚར་ལོངས་བྱེད་བཞིན་པའི་མི་རབས་གསར་པ་དེ་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་འཛིན་སྐྱོང་བྱེད་ཐུབ་ཀྱང་རུང་མ་ཐུབ་ཀྱང་རུང་། ག་རེ་ཡིན་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ཤེས་ནས་འདོད་པ་ཡོད་མཁན་ཅིག་ཡིན་ན་སྲུང་སྐྱོབ་བྱེད་ཡག་གི་རྒྱུན་འཛིན་བྱེད་ཡག་གི་ཐབས་ཤེས་ཅིག་རེད། འདོད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཡང་། གང་གཡུག་ཡག་གི་དངོས་པོ་དེ་དངོས་གནས་ག་རེ་ཡིན་པ་དང་རིན་ཐང་ག་རེ་ཡིན་པ་དེ་མགོ་ཚོས་པ་ཅིག་བྱུང་བ་ཡིན་ན། བསམ་བློའི་འཆར་སྣང་གི་ནང་ལ། མའིན་ཌི་སེཊ་ནང་ལ་དེའི་ལྟ་ཕྱོགས་དེ་ཕྲན་བུ་མི་འདྲ་བ་ཅིག་ཡོང་ཡ་ཡིན་པ་དེ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོའི་མི་རབས་རྒན་པ་དེ་ཚོས་ཐུགས་སྣང་ཆེ་ཤོས་གནང་དགོས་ཡ་དེ། ད་ལྟ་འཚར་ལོངས་བྱེད་བཞིན་པའི་མི་རབས་དེ་ཚོས་བོད་དང་བོད་ཀྱི་རིག་གཞུང་། བོད་ཀྱི་ཡུལ་གྱི་ཀུན་པའི་གཤིས་ལུགས། བོད་ཀྱི་བྱུང་རབས་རྒྱལ་རབས་ལོ་རྒྱུས་ལ་སོགས་པ་དེ་ཚོ་འདོད་པ་ཡོད་མེད་ལ་མ་ལྟོས་པའི། ཁས་ལེན་ལེན་མིན་ལ་མ་ལྟོས་པའི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཤེས་ཡག་གི་ཐབས་ཤེས་དེ་ད་རྒན་པ་ཚོས་ཡིན་གཅིག་མིན་གཅིག་གནང་ནས། ཐབས་ལམ་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་གནང་དགོས་ཡ་ཞིག་ད་ཤེས་པའི་རྗེས་ལ་ཡ་དགག་པ་བྱས་པ་ཡིན་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། གང་ཟག་སོ་སོས་གདམ་ག་བྱེད་ཡ་དང་གང་ཟག་སོ་སོའི་བསམ་བློ་འཁྱེར་ཡ་དེ་ཚང་མའི་རང་དབང་རེད། ཡིན་ན་ཡང་མ་ཤེས་པ་བྱས་ནས་གཡུག་བཞག་པ་ཡིན་ན། ཤེས་ནས་གཡུག་པ་དང་ཁྱད་པར་ཆེན་པོ་རེད། གཡུག་ཡག་དེའི་རིན་ཐང་དེ་མ་ཤེས་པ་ཡིན་ན། ཨ་ནི་དེ་གཡུག་སྟངས་དེ་དེ་ཚོ་མི་འདྲ་བ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ངས་སྡོམ་བརྒྱབ་ནས་སྲོལ་རྒྱུན་ཟེར་ནས་ཞུ་བའི་སྐབས་ལ་ཡ། དེ་ནང་ལ་རིག་གནས་ཚུད་ཀྱི་རེད། ཆོས་ཚུད་ཀྱི་རེད། ཡུལ་གྱི་ཀུན་པའི་བཤད་ལུགས་ཚུད་ཀྱི་རེད། སྐད་ཡིག་ཚུད་ཀྱི་རེད། གང་ག་ཚུད་ཀྱི་རེད། ད་འདས་པའི་དུས་ནས་ད་ལྟ་བར་དུ་ཡོད་བཞིན་པའི་སངས་རྒྱས་ལས་བྱུང་བའམ་ཚད་མའི་སྐྱེས་བུ་ལས་བྱུང་བའི་བོད་ཀྱི་ཤེས་ཡོན་དང་རིག་གཞུང་ཡོངས་སུ་རྫོགས་པ་དེ་སྲོལ་རྒྱུན་ནང་ཚུད་པ་རེད། དེའི་སྐོར་ལ་རྒྱ་ཆེན་པོ་མ་བྱུང་བ་ཡིན་ན་ཡང་རགས་ཙམ་རགས་ཙམ་ཁོའི་སྒྲོམ་གཞི་རབ་ག་རེ་ཡིན་པ་དེ་མི་རབས་གསར་པས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། བྱས་ཙང་སྤྱིར་བོད་མི་ཚང་མ་དང་ལྷག་པར་དུ་ཕྲུ་གུ་ན་གཞོན་ཡོད་པའི་ཕ་མ་ཡབ་ཡུམ་དེ་ཚོས་ཐུགས་སྣང་ཆེན་པོ་གནང་ནས། ད་དེ་བྱས་དེ་གང་ག་ལོ་སློབ་གྲྭའི་འཛིན་གྲྭའི་ནང་ནས་ཆ་ཚང་བསླབ་ཐུབ་ཡ་དང་ཤེས་ཐུབ་ཡ་ཟེར་ཡ་དེ་ཁག་པོ་རེད། ནང་མིའི་རྒྱུན་སྤྱོད་ཀྱི་ནང་ནས་ཞར་དང་ཞོར་ལ་ཡ་དེ་གོ་བརྡ་སྤྲད་ཡ་གི་ཐབས་ཤེས་གནང་ཐུབ་པ་ཡིན་ན། ད་སྤྱིར་བཏང་ནུབ་ཕྱོགས་ལ་ཡོད་པའི་ཨ་རི་དང་ཡུ་རོབ་ཟེར་བ་ཡོད་པ་དང་ཕྱི་རྒྱལ་ལ་ཡོད་པ་མང་ཆེ་བ་ལ་ཡ་ གཟའ་མཇུག་གི་སློབ་གྲྭ་ལ་སོགས་པ་དེ་འདྲའི་ཐུགས་སྣང་ཆེན་པོའི་ཐོག་ནས་གནང་གི་འདུག་བ། དེ་ཞེ་དྲག་ཡག་པོ་རེད། ད་དུང་མུ་མཐུད་ནས་དེ་ཚོ་ཡར་རྒྱས་བཏང་ཡག་དང་། དེ་ཚོའི་ནང་ལ་ཡ་སྐད་ཡིག་རྐྱང་པ་མ་ཡིན་པའི་ད་ལྟ་ངས་གོང་དུ་ཞུས་པའི་སྲོལ་རྒྱུན་དང་རིག་གནས་ཀྱི་ཆ་ཤས་ཡོངས་སུ་རྫོགས་པ་ཅིག་རྗེས་དུས་ལ་མ་ལྟོས་པའི་མི་རབས་གསར་པའི་བསམ་བློ་ནང་ལ་བླུགས་ཐུབ་ཡ་ཅིག་དང་། མི་རབས་གསར་པས་དེ་ལ་དགའ་མོས་བྱེད་ཀྱི་འདུག་མི་འདུག་ཁས་ལེན་གྱི་འདུག་མི་འདུག་དེ་ཞེ་པོ་ཞེ་པོ་ཅིག་གིས་ཐུགས་སྣང་གནང་དགོས་ཡ་གལ་ཡོད་མ་རེད། ཁས་མ་ལེན་པ་ཡིན་ནའི་ཨུ་ཚུགས་རྒྱག་ཡ་གལ་ཡོད་མ་རེད། ཡིན་ནའི་ཨིན་ཕོར་མེ་ཤིན་གནས་བབ་དེ་ཁོང་ཚོར་སླེབས་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ཡང་དག་པའི་གནས་ཚུལ་ཅིག་ཨམ་ཅོག་ནང་བླུགས་པ་ཡིན་ན། བླུགས་ཐུབ་པ་ཡིན་ན། གནས་སྐབས་ཅིག་ལ་ཡ་ཁས་མ་ལེན་པ་ཡིན་ན་ཡང་། རིག་པ་ཁས་ལེན་མཁན་ཅིག་དང་རེ་ཤ་ནལ་གྱི་མི་ཅིག་ཡིན་པ་ཡིན་ན། ངེས་པར་དུ་ག་ལེ་ག་ལེ་དེ་གོ་བརྡ་འཕྲོད་དགོས་པ་རེད། དེ་ས་བོན་འདྲ་བོ་དེ་བཏབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། སྤྱིར་བཏང་ཆོས་ཀྱི་སློབ་སྦྱོང་བྱེད་ཡ་དང་། ཆོས་ཕྱོགས་ཀྱི་བསམ་ཚུལ་སྤེལ་ཡ་གལ་ཆེན་པོ་མ་རེད་ཟེར་ཞུ་གི་མེད། ཆོས་ཀྱི་སློབ་སྟོན་དེ་ཚོ་ཡང་གང་ལྟར་རིགས་པའི་ལམ་ནས་རང་རང་སོ་སོའི་བརྟག་དཔྱད་བྱས་པའི་ཐོག་ནས། ཆོས་གལ་ཆེན་པོ་ཡིན་འགྲོ་མིན་འགྲོ། ཆོས་ནས་བཤད་པའི་གནས་ཚུལ་དེ་བྱས་ཏེ་བདེན་པ་ཡིན་འགྲོ། ཡང་རྟོག་བཟོ་ཡིན་འགྲོ་དེ་བྱས་ཏེ་རྟོག་དཔྱོད་བྱེད་ཡ་དང་། རྟོག་དཔྱོད་བྱས་པའི་བསམ་ཚུལ་དེ་ཚོ་ལ་ཡ་ཁ་ཐུག་ཁ་ཐུག་ད་ཆོས་ལ་དོགས་པ་ཟ་གི་འདུག་བསམ་པའི་ཞེད་སྣང་མ་བྱས་པ་བྱས་ནས། རྟོག་དཔྱོད་བྱེད་མཁན་ཚོ་ལ་རྟོག་དཔྱོད་བྱེད་རུ་བཅུག་ད་དུང་དེ་ལ་ཡ་མཐུན་འགྱུར་རབ་སྦྱར་ནས་རིགས་པའི་ལམ་ནས་ལྟ་ཐུབ་པ་བྱས་ན། གང་ཡིན་ཟེར་ན། འཇིག་རྟེན་འདིའི་ནང་ལ་ཆོས་ལུགས་སྟོན་པའི། ཆོས་ལུགས་འདྲ་མིན་སྟོན་པའི་སྟོན་པ་མང་པོ་བྱུང་ཡོད་རེད་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན། ངའི་བཀའ་ལ་ཡ་བརྟག་དཔྱད་བྱས་ནས་མ་གཏོགས་དད་པ་བྱས་ནས་ཁས་མ་ལེན་ཡ་གསུང་མཁན་གཞན་པ་ཅི་ཡང་བྱུང་ཡོད་མ་རེད། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་སངས་རྒྱས་རང་གི་སློབ་སྟོན་རེད། གུས་ཕྱིར་མིན་གསུངས་པ་དེ་སངས་རྒྱས་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་དགོས་མ་རེད་གསུངས་པ་རེད། གསེར་གྱི་མགར་ར་དེ་ཚོས་གསེར་བརྟག་དཔྱད་བྱེད་པའི་སྐབས་ལ། མེ་ལ་བསྲེགས། ཟུངས་ཀྱིས་གཏུབ། རྡོ་ལ་བརྡར་ནས་བརྟག་དཔྱད་བྱེད་པ་ནང་བཞིན་སངས་རྒྱས་ཀྱིས་གསུངས་པའི་ཆོས་ལ་ཡང་བརྟག་དཔྱད་བྱེད་དགོས་རེད་ཟེར། བྱས་ཙང་ང་རང་ཚོ་མི་རབས་གསར་པ་དེ་བྱས་ཏེ། སྤྱིར་བཏང་གནའ་སྔ་མོ་ཡིན་ན་ཚང་མ་ལོ་ནང་པའི་རྗེས་འཇུག་ཡིན་ཤག་བྱས་ནས་འགྲོ་དུས་སྐབས་ལ་ཡ། ལུང་ལས་གསུངས་པ་དེ་བྱས་ཏེ་ཡིན་ཤག་ཤག་མ་གཏོགས་དེ་ཡིན་ན་མིན་ན་ཚུན་དོགས་པ་བྱེད་མཁན་དཀོན་པོ་རེད་བ། ད་དེ་རིང་སང་ཉིན་དོགས་པ་བྱེད་མཁན་ཡོང་སྲིད་པ་རེད། དོགས་པ་བྱེད་མཁན་མ་ཡོང་པ་ཡིན་ནའི་དོགས་པ་བསླང་ཡག་ལ་ཡ། དགག་བྱ་གང་ཡང་ཡོད་མ་རེད། རིགས་པའི་ལམ་ནས་བརྟག་དཔྱད་བྱེད་ཡག་གི་ཚུལ་དེ་བསྟན་ཐུབ་པ་ཡིན་ན། དེ་གཞི་རྩ་བརྟན་པ་ཡོད་རེད་བསམ་གྱི་འདུག་ད་སྤྱིར་བཏང་མ་འོངས་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཀྱི་རིམ་པའི་དབང་དུ་བྱས་པ་ཡིན་ན་ཡང་། བཙན་བྱོལ་བོད་མིའི་སྤྱི་ཚོགས་དེ་རྡོག་རྩ་གོང་བུ་གཅིག་སྒྲིལ་བྱས་ནས་བསྡད་དགོས་ཡ་དང་། ལྟ་སྤྱོད་དང་བསམ་ཚུལ་མི་མཐུན་པ་ཡོད་པ་དེས་གང་ཟག་མི་མཐུན་པ་མི་ཆགས་ཡག་གི་ཐབས་ལམ་བཙལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱ་གར་གྱི་ངག་རྒྱུན་ལ་ཡོད་རེད། མ་ཏི་བེད་ཡོང་ཆོག་གི་རེད་དེ། མན་བེད་དེ་མེད་པ་བཟོ་དགོས་རེད་ཟེར་ཡ་དེ། སངས་རྒྱས་ཀྱི་བསྟན་པའི་དབང་དུ་བྱས་པ་ཡིན་ན་ཡང་། ཐེག་པའི་དབང་དུ་བྱས་ན་ཐེག་པ་རིམ་པ་གསུམ། གྲུབ་མཐའི་དབང་དུ་བྱས་པ་ཡིན་ན་གྲུབ་མཐའ་རྣམ་པ་བཞི། རྣམ་པ་བཞི་གི་ནང་ལོགས་ལས་ནང་གསེས་ཀྱི་བྱེ་བྲག་ཇེ་མཐོ་ལྟ་བུ་ཡིན་ན་སྡེ་པ་18་ལ་སོགས་པ། དེ་འདྲ་མང་པོ་ཞིག་ བྱས་པ་རེད་དེ། སྤྱིར་སངས་རྒྱས་ཀྱི་བསྟན་པའི་སྒྲོམ་གཞི་ནང་ལ་གང་ག་ལོ་མཉམ་དུ་བསྡད་མ་གཏོགས། ལྟ་བ་མི་མཐུན་པའི་དབང་གིས་སངས་རྒྱས་པའི་འགྲོ་བའི་སྤྱི་ཚོགས་མི་མཐུན་པ་ནམ་ཡང་བྱུང་ཡོད་མ་རེད། དེ་ང་ཚོའི་བོད་མིའི་སྤྱི་ཚོགས་ཀྱི་ནང་ལ་བསམ་ཚུལ་མི་མཐུན་པའི་ཆབ་སྲིད་དང་སྤྱི་ཚོགས། ཆོས་ལུགས་ལ་སོགས་པ་གང་གི་ཐོག་ལ་བྱས་པ་ཡིན་ནའི། བསམ་ཚུལ་དང་གྲུབ་མཐའ་མི་མཐུན་པ་དེ་གང་ཟག་མི་མཐུན་པ་ཆགས་ཡག་གི་རྒྱུ་རྐྱེན་ལ་ཡང་ཁྱེར་ཕྱིན་པ་ཡིན་ན། དེ་དེང་རབས་དང་སྲོལ་རྒྱུན་གང་གི་ཕྱོགས་ནས་བལྟས་པ་ཡིན་ནའི་ནོར་འཁྲུལ་རེད་མ་གཏོགས་གང་ཡང་ཡོད་མ་རེད། ད་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྟ་བུར་ཆ་མཚོན་པ་ཡིན་ནའི། མང་གཙོའི་ལམ་སྲོལ་ཆ་ཚང་བའི་གནས་བབ་ཅིག་གསོལ་རས་གནང་ཡོད་རེད། གང་ཟག་གི་དབང་སྒྱུར་ལས་འདས་ནས་ཁྲིམས་ཀྱི་དབང་སྒྱུར་ནང་ལ་ཡོད་པ་ཅིག་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་པའི་སྐབས་ལ་ཡ། ཉི་མ་མང་པོ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་བཅའ་ཁྲིམས་ཟིན་བྲིས་ཚོགས་འདུའི་མཉམ་དུ་ལ་ཡ་དུས་ཚོད་བཏང་རྗེས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལྟ་བུ་ཡིན་པ་ཡིན་ན། ཚིག་འབྲུ་རེ་རེ་བཞིན་ནས་གཟིགས་ནས། གསེར་ཕྱེ་བརྡར་གསེར་ནང་བཞིན་བརྟག་དཔྱད་བཟོས་གནང་བ་ཅིག་རེད། ད་དེ་ཁྲིམས་ལུགས་ཀྱི་ཕྱོགས་ནས་བལྟས་པ་ཡིན་ནའི་རེད། བརྒྱུད་རིམ་གྱི་ཐོག་ནས་བལྟས་པ་ཡིན་ནའི་རེད། ཚད་ལྡན་པ་ཅིག་བྱུང་ཡོད་རེད། དེའི་སྒྲོམ་གཞི་དང་དེའི་ནང་དོན་ཁྲིམས་ཀྱི་དབང་གི་ཚུར་འགྲོ་ཡག་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་བླ་ན་མེད་པ་དེ་བཅའ་ཁྲིམས་ནང་ལ་འཁོད་ཐུབ་པ་བྱུང་ཡོད་རེད། དེ་ངས་ག་རེ་བྱས་ཞུ་དགོས་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡང་རྒྱབ་སྐྱོར་བྱས་ནས་དེ་ནང་ལ་ཆ་ཤས་ལེན་མཁན་ཅིག་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགྲོ་དོན་དང་དེའི་སྒྲོམ་གཞི་དེ་སྤྱིར་བོད་མི་ཚང་མ་དང་། ལྷག་པར་དུ་ཤེས་ཡོན་ཡོད་པའི་ན་གཞོན་དེ་ཚོས་ངེས་པར་མཁྱེན་དགོས་ཡ་ཅིག་དང་། དེའི་ནང་དོན་ག་རེ་ཡིན་པ། རྒྱབ་ལྗོངས་ག་རེ་ཡིན་པ། ཚིག་འབྲུ་རེ་རེ་བཞིན་གྱི་ནུས་པའི་ཁྱད་པར་ག་རེ་ཡོད་པ། དེ་ཞིབ་པོ་ཅིག་མ་མཁྱེན་པ་ཡིན་ན། ཨ་ནི་བཅའ་ཁྲིམས་དེ་ཟུར་དུ་བཞག་རང་གི་བསམ་སྤྱོད་དང་སྤྱི་ཚོགས་ཀྱི་ལས་དོན་དེ་ཟུར་དུ་བྱས་ནས་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ལ་འགྲོ་མ་ཐུབ་པ་བྱས་གང་ཟག་དབང་གི་ཐོག་ལ་ཕྱིན་པ་ཡིན་ན་ཞེ་དྲག་ཕངས་པོ་རེད། ད་ག་ནང་བཞིན་ང་རང་ཚོའི་རྩ་དོན་གྱི་དམིགས་ཡུལ་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། དབུ་མའི་ལམ་གྱི་སྲིད་བྱུས་དང་རང་བཙན་གཙང་མའི་སྲིད་བྱུས་ཀྱི་བསམ་ཚུལ་མི་འདྲ་བ་ཡོད་པ་ཅིག་རེད། ཡོད་ཆོག་གི་རེད། བྱུང་རབས་ཀྱི་ཆ་ནས་བྱས་པ་ཡིན་ན་རང་བཙན་རྩོད་ཡག་གི་ཐོབ་ཐང་ཡོད་པ་ཅིག་རེད། རང་བཙན་གྱི་བསམ་ཚུལ་ཡོད་མཁན་ཚོས་དབུ་མའི་ལམ་གྱི་སྲིད་བྱུས་དེ་མ་འདང་བ་ཅིག་དང་། མཐར་ཐུག་གི་དམིགས་ཡུལ་རང་བཙན་སྒྲུབ་དགོས་ཡོད་པའི་རྒྱུ་མཚན་ག་རེ་གསུང་ཡ་ཡོད་ནའི་དེ་གསུང་ཡ་ལ་སུ་གང་དགག་བྱ་བྱེད་དགོས་ཡ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། ད་ག་ནང་བཞིན་གཞུང་འབྲེལ་གྱི་དབུ་མའི་ལམ་གྱི་སྲིད་བྱུས་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། དེའི་ནང་ལ་བོད་མིའི་གནས་སྐབས་དང་མཐར་ཐུག་གི་མངོན་འདོད་ཡོངས་སུ་རྫོགས་པ་སྒྲུབ་ཡག་ལ་ཡ་གལ་སྲིད་མ་འདང་པ་ཅིག་ཡོད་པ་ཡིན་ན་སྟོན་ཆོག་གི་རེད། དེ་ང་ཚོས་བཙལ་བ་ཡིན་ན། དཔེར་ན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་དེ། ཡིག་ཆ་དེ་བཅའ་ཁྲིམས་དང་མཚུངས་པའི་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་གིས་རྒྱུན་རིང་གི་བར་དུ་ཞིབ་འཇུག་བརྟག་དཔྱད་གནང་ནས་གཏན་ལ་ཕབ་པའི་ཡིག་ཆ་ཅིག་རེད། དེ་ཚོ་ན་གཞོན་ཚོས་ཀློག་དགོས་ཡ་དེ་བཅའ་ཁྲིམས་དང་མཚུངས་པ་བྱས་ནས་གལ་ཆེན་པོ་རེད་བསམ་འདུག་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་མཁྱེན་དགོས་ཀྱི་འདུག་དབུ་མའི་ལམ་ལ་དགག་བྱ་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་མཁྱེན་དགོས་ཀྱི་འདུག་དབུ་མའི་ལམ་གྱི་ མཐར་ཐུག་གི་དམིགས་ཡུལ་ག་རེ་ཡིན་པ་མ་ཕྱིན་པ་བྱས་ནས་དགག་བྱ་གནང་བ་ཡིན་ན། དེ་དགག་བྱ་དེ་ལྟར་སྣང་ཆགས་འགྲོ་གི་རེད། རྒྱབ་སྐྱོར་གནང་བ་ཡིན་ན་རྒྱབ་སྐྱོར་ལྟར་སྣང་ཆགས་འགྲོ་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞི་འཛིན་གྱི་ཡིག་ཆ་ཁག་གི་ནང་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བཤད་མ་དགོས་པ་བྱས། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས། དེ་གསུམ་པོ་དེ་བོད་རིགས་ན་གཞོན་ཚང་མ་ལོག་གི་ཐུགས་རྒྱུས་ཡོད་པ་ཞིག་ཆགས་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྒྱུས་ཡོད་པ་ཆགས་སོང་ན། དེ་ལ་རྒྱབ་སྐྱོར་གནང་དགོས་རེད། ལག་ལེན་བསྟར་དགོས་རེད། དགག་བྱ་བྱེད་རྒྱུ་ཡོད་མ་རེད། སུ་གང་གིས་ལབ་ཐུབ་ཀྱི་མ་རེད། ལབ་དགོས་ཀྱི་མ་རེད། ལབ་ཆོག་གི་མ་རེད། དེ་རང་རང་སོ་སོའི་བསམ་བློའི་ཐོག་ནས་ག་རེ་འཐད་པ་དེ་ག་རེ་མི་འཐད་པ་དེ་རང་གི་རྣམ་དཔྱོད་ཀྱིས་དེ་བྱེད་ཡ་ཅིག་རེད། ད་ནི་གོང་ཞུས་པ་ནང་བཞིན་རེད། རང་གི་རྣམ་དཔྱོད་ཀྱིས་ཐག་གཅོད་བྱེད་པའི་སྐབས་ལ་ཡ། རང་གི་འདོད་པ་དང་མི་མཐུན་པའི་གང་ཟག་གཞན་པ་དེ་ལ་ལྟ་གྲུབ་ཀྱི་ཆ་ནས་རྩོད་པ་རྒྱབ་བཅུག་དགོས་རེད་མ་གཏོགས། གང་ཟག་དེ་དང་འགལ་ཟླ་འགྲོ་དགོས་ཡ་དང་། འཆམ་མཐུན་མེད་པ་ཆགས་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། གཉིས་ཆ་ལོ་བོད་ཀྱི་རྩ་དོན་གྱི་དོན་དག་ཅིག་བཤད་བསྡད་དགོས་རེད། བོད་ཀྱི་རྩ་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་ཡིན་པ་དེ་གཉིས་ཆ་གཅིག་པ་རེད། ཐབས་ལམ་མི་འདྲ་བ་རེད། ལྟ་གྲུབ་མི་འདྲ་བ་རེད། བྱས་ཙང་དེ་ཚོ་ན་གཞོན་ཚོས་ཐུགས་སྣང་གནང་དགོས་ཡ་དེ། མཚམས་མཚམས་ང་དེ་འདྲའི་མི་རབས་དེ་འདྲ་ཐུག་བསྡད་པའི་སྐབས་ལ་དོ་སྣང་ཡོང་གི་འདུག་འདི་ཚོས་ཁྱོན་ནས་ཡིག་ཆ་དེ་བྱས་ཏེ་ཆ་ཚང་ཅིག་སློབ་སྦྱོང་བྱེད་ཡ་བཞག་ནས་ཆ་ཚང་ཅིག་ཀློག་ནས་ཚིག་དོན་ཙམ་ཐུགས་ལ་ཡོད་མཁན་དེ་ཏོག་ཙམ་དཀོན་པོ་རབ་བྱས། ཡིན་ནའི་དེ་འགྲིག་གི་མི་འདུག་ཡང་དེ་འགྲིག་གི་འདུག་ཟེར་ནས་དེ་ཤུགས་ཆེན་པོ་གསུངས་བསྡད་པ་བྱས། དེ་བྱེད་དུས་སྐབས་ལ་ཡ་ག་རེ་ཞུ་དགོས་རེད། འགྲིག་གི་འདུག་དང་མི་འདུག་གི་གཞི་རྩ་དེ་ཕྱིན་ཡོད་མ་རེད་པ། གཞི་རྩ་མ་ཕྱིན་པའི་སྐབས་ལ་ཡ་ནི་དགག་བྱ་དང་རྒྱབ་སྐྱོར་ག་རེ་གནང་པ་ཡིན་ནའི་ཚིག་དེ་ལ་མ་གཏོགས། དེའི་དོན་ལ་ཡ་རང་གི་གོ་གཞན་ལ་ར་བརྡ་སྤྲད་ནས་བྱེད་ཐུབ་ཡ་ཅིག་མེད་པ་རེད་བསྡད་ཡོད་རེད་པ། དེ་འདྲ་ཡིན་ཙང་འདི་ཚོ་ན་གཞོན་ཚོས་ཐུགས་སྣང་གནང་དགོས་ཡ་དང་ཐུགས་སྣང་གནང་ཐུབ་ཡ་གི་ཆེད་དུ་འབད་བརྩོན་གནང་ཐུབ་པ་ཡིན་ན་ཞེ་ཡག་པོ་རེད་བསམ་འདུག་ད་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གོ་སྟོན་གྱི་ལོ་གཅིག་གི་རིང་ལ་ཡ། བྱམས་བརྩེའི་ལོ་ཟེར་བྱས་ནས་བརྩི་སྲུང་གནང་གི་ཡོད་རེད། ཞེ་ཡག་པོ་རེད། ཡིན་ནའི་བྱམས་བརྩེའི་ལོ་གི་བརྗོད་གཞི་བྱམས་བརྩེ་དེ་ག་རེ་ཡིན་པ། ག་འདྲས་བྱས་ནས་སེམས་རྒྱུད་ལ་སྐྱེ་དགོས་ཡོད་པ། རྒྱུན་ལྡན་མི་ཚེའི་མདུན་ལམ་གྱི་ནང་ལ་བྱམས་བརྩེ་ག་འདྲས་བྱས་ནས་སྤེལ་དགོས་པ། དེའི་ཐོག་ལ་ཡང་ཐུགས་སྣང་གནང་དགོས་ཡ་དང་སློབ་སྦྱོང་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཞིབ་ཚགས་པོ་བྱས་མ་ཕྱིན་པ་ཡིན་ན། བྱམས་བརྩེ་དང་འདོད་ཆགས་ནོར་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་བསམ་བློའི་གནས་ཚད་ག་འདྲ་ཅིག་ལ་ཡ་བྱམས་བརྩེ་ཟེར་ལབ་ཀྱི་ཡོད་རེད། བསམ་བློའི་གནས་ཚད་ག་འདྲ་ཅིག་ལ་ཡ་ཆགས་སྡང་ཟེར་ལབ་ཀྱི་ཡོད་རེད། དེའི་མཚམས་དེ་ཞིབ་ཚགས་པོ་བྱས་མ་བྱས་པ་ཡིན་ན་ནོར་ཡག་གི་ཉེན་ཁ་ཡོད་རེད། ལྷག་པར་དུ་ང་ཚོ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་དེ་མགོན་སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་ཀྱི་འོག་ལ་འཚེ་མེད་ཞི་བའི་ལམ་འབའ་ཞིག་ལ་བརྟེན་ནས་འགྲོ་ཡག་གི་ད་ང་རང་ཚང་མའི་ཐག་གཅོད་ཡིན་པའི་ཁུལ་རེད། འཚེ་བ་མེད་པ་ཟེར་ཡ་དེ་ལུས་ངག་གི་འཚེ་བ་མེད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སེམས་ཀྱི་ནང་ལ་ང་རང་ཚོ་ལ་གཉའ་གནོན་བཙན་དབང་གི་ཐོག་ནས་བོད་མི་རིགས་རྩ་བརླག་བཏང་མཁན་གྱི་རྒྱ་ནག་གི་ལས་ཀྱི་སྣེ་མོ་བ་དང་འགོ་ཁྲིད་དེ་ཚོ་ལ་བསམ་བློ་ནང་ལ་ཁོང་ཁྲོ་དང་ཞེ་སྡང་སྐྱེས་པ་ཡིན་ན་ནི་ང་ཚོ་འཚེ་མེད་ཞི་བའི་ལམ་དེ་ནུས་པ་ཐོན་ཐུབ་ཡ་ཁག་པོ་ཞིག་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན། ཁོ་རང་ཚོའི་ལས་དང་ཉོན་མོངས་པའི་དབང་གིས། རྨོངས་པ་མ་རིག་པའི་དབང་གིས་བོད་ལ་ཡ་དེ་བྱེད་ཀྱི་ཡོད་རེད་མ་གཏོགས། ཁོ་ཚོ་རྣམ་དཔྱོད་ལྡན་པ་བྱས་ན་བོད་ལ་འདི་འདྲ་བྱེད་ཀྱི་མ་རེད་པ། ཁོ་རང་ཚོས་ལས་དོན་བྱས་པ་དེ་ནོར་འཁྲུལ་ཡིན་པ་དེ་ལ་དགག་བྱ་བྱེད་དགོས་མ་གཏོགས། གང་ཟག་དེ་བྱམས་བརྩེའི་ཡུལ་ཡིན་པ་ཅིག་ བྱེད་པ་པོ་ལ་བརྩི་བ་དང་བྱ་བ་ལ་ངོ་རྒོལ་བྱེད། ད་གྷན་དྷི་གི་སྡོམ་ད་ག་རེད་བ། སྡིག་པ་ལ་ངོ་རྒོལ་དང་སྡིག་ཅན་ལ་བྱམས་བརྩེ་བྱེད་དགོས་རེད། གྷན་དྷིས་གསུངས་པ་དེ་ཞི་བ་ལྷ་གི་གསུང་དང་ག་རེ་ཟ། འཕགས་པ་ལྷ་གི་གསུང་དང་ཁྱད་པར་ཁྱོན་ནས་མེད་པ་རེད། ནང་པའི་ལྟ་གྲུབ་དང་མཐུན་པ་རེད། ཇི་སྲིད་ཀྱི་བར་དུ་ང་ཚོས་ངོ་རྒོལ་བྱེད་ཡག་གི་ཁ་གཏད་དེ་ལ་དོན་དང་མཐུན་པའི་བྱམས་བརྩེ་གི་བློ་ཅིག་མ་སྐྱེས་པ་ཡིན་ན། ང་ཚོ་འཚེ་མེད་ཞི་བའི་བྱ་བ་དེ་ནུས་པ་ཐོན་པ་ཅིག་ཡོང་ཡ་ཞེ་དྲག་ཁག་པོ་རེད། དེ་ཡིན་ཙང་འཚེ་མེད་ཞི་བའི་བྱ་བ་གྷན་དྷིས་ག་རེ་གསུངས་པ་རེད་ཟེར་ན། གྷན་དྷིའི་ཞི་དོན་ནང་བཞིན་ཅིག་གི་བདེན་པའི་ཨུ་ཚུགས་བྱེད་མཁན་མི་100་ཅིག་བྱུང་པ་ཡིན་ན། དབྱིན་ཇིའི་དབང་བསྒྱུར་བདུན་ཕྲག་གཅིག་ལས་མེད་པ་བཟོ་ཐུབ་ཀྱི་རེད། སྐབས་དེ་འདྲ་གསུངས་འདུག་བ། དེ་ང་ཚོ་ལ་གཅིག་པ་རེད་ཅིག་རེད། བྱས་ཙང་ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་འཚེ་མེད་ཞི་བའི་ལམ་དེ་ནུས་པ་ལྡན་པ་བྱེད་དགོས་ཡོད་ན། བྱམས་བརྩེའི་བསམ་བློ་དེ་རང་དང་གཞན་ཁྱད་པར་མེད་པ། འཇིག་རྟེན་འགྲོ་བ་ཐམས་ཅད་དང་སེམས་ཅན་ཐམས་ཅད་དང་། ལྷག་པར་དུ་ང་རང་ཚོའི་འགལ་ཟླ་བྱེད་ཡག་གི་རིགས་དེ་ཚོ་ལ་ཡང་བྱམས་བརྩེའི་བསམ་བློ་སྤེལ་ཐུབ་ཡག་བྱུང་པ་ཡིན་ན། བྱམས་བརྩེའི་བློའི་བརྩི་སྲུང་དེ་ཡང་དག་པ་ཅིག་ཡོང་མདོག་ཁ་པོ་རེད་བསམ་འདུག་ད་དེ་གས་དེ་ད་ག་ད་ལྟ་གློ་བུར་ལ་ཡང་དྲན་པ་ཡིན་ཙང་དུ་ཞུས་པ་ཡིན། གཞན་འདི་ག་རེ་ཞུ་དགོས་ཡོད་པ་དང་བརྗོད་གཞི་ག་རེ་ཡིན་པ་དེ་འདྲའི་གསལ་པོ་མེད་དུས་སྐབས་ལ་ཡ་བཀའ་མོལ་ཞུ་ཡ་དེ་དཀོན་པོ་རེ་ཆགས་འགྲོ་འདུག་ཁྱེད་རང་ཚོས་ཐུགས་སྣང་ཆེན་པོས་གསན་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གང་ག་ལོ་སྐུ་ཚེ་དོན་དང་ལྡན་པ་ཡོང་ཡ་དང་། བོད་ཀྱི་རྩ་དོན་མྱུར་དུ་བོད་དོན་དང་མྱུར་དུ་གསལ་བ་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།